ཡིན་མིན་དེ་གསུངས་པ་རེད། ད་དེ་ནས་དངོས་འཇུག་ཕོ་བ་ཡིག་རང་གི་འཇུག་མིང་གཞི་ཕོ་དང་མོ་གཉིས་ལ་ཡང་འཇུག་གི་ཡོད་ན། རང་གི་འཇུག་མིང་གཞི་ཕོ་ག་རེ་ལ་འཇུག་གི་ཡོད་མེད་དང་མོ་ག་རེ་ལ་འཇུག་གི་ཡོད་མེད་གསལ་ཁ་དེ་ཨ་ནི་དཀའ་གནད་གསལ་བའི་མེ་ལོང་གཞུང་ན་གཟིགས་བྱས། དཀའ་གནད་གསལ་བའི་མེ་ལོང་ན་ག་རེ་གསུངས་པ་རེད་ཟེར་ན། དངོས་འཇུག་ཕོ་ཡིག་བ་ནི་བྱས། ཕོ་ཡིག་བ་ནི་ཀ་ཅ་ཏ་ཟེར་ཨ་ནི་གསུངས་འདུག་ཨ། ཕོ་ད་འདི་རེད་ད། ཕོ་ལ་འཇུག་ཟེར་ཕོ་དེ་ཀ་ཅ་ཏ་ཙ་བྱས། ད་དེ་ནས་ག་ང་ཇ་ཉ་ད་ན་ཟ་ཞ་ཟ་ར་ཤ་ས། ད་དེ་ཚོ་མོ་ཡིག་དེ་རེད་ད། འོ་མོ་ཡིག་ལ་འཇུག་ཟེར་ཡ་མོ་ཡིག་ཕོ་ཡིག་ལ་འཇུག་ཟེར་དུས་ཕོ་ཡིག་དེ་བྱས། མོ་ཡིག་ལ་འཇུག་ཟེར་ཡ་མོ་ཡིག་དེ་དག་རེད་ད། ད་དཀའ་གནད་གསལ་བའི་མེ་ལོང་ན་ཨ་ནི་གསལ་པོ་བཟོས་རོགས། ཕོ་ཡིག་བ་ནི། ཀ་ཅ་ཏ་ཙ་ག་ང་ཇ་ཉ་ད་ན་ཟ་ཞ་ཟ་ར་ཤ་ས་དང་བཅས་པ་ལ་འཇུག་གི་རེད་ཅེས་བྱས། ཨ་ནི་གསལ་ཁ་བཏོད་པ་རེད། ཕོ་མིང་གཞི་ག་འདྲས་ལ་འཇུག་དགོས་མེད། མོ་ག་འདྲས་ལ་འཇུག་དགོས་མེད་དེ་ནས་གསལ་ཁ་བཏོན་པ་རེད། ད་ནང་བཞིན་སྔོན་འཇུག་མོ་འ་ཡིག་སྔོན་འཇུག་མོ་འ་ཡིག་དེ་རང་གི་འཇུག་ཡུལ་མིང་གཞི་རྟགས་མོ་དང་མ་ནིང་གཉིས་ལ་ཡང་འཇུག་དགོས་ན། མོ་ཡིག་གང་དང་གང་ལ་འཇུག་གི་ཡོད་མེད་དང་མ་ནིང་གང་དང་གང་ལ་འཇུག་གི་ཡོད་མེད་ཨ་ནི་དཀའ་གནད་གསལ་བའི་མེ་ལོང་ནང་ན་ག་རེ་གསུངས་ཡོད་རེད། མོ་ཡིག་འ་ནི་ཅེས་ག་ཅ་ད་ཅེས་གསུང་གི་རེད། མོ་ཡིག་འ་ནི་ད་ག་ཇ་ད་བ་ཟ། ཁ་ཁྱ་ཐ་ཕ་ཚ་ཅེས་བྱས། ཨ་ནི་འདུག་ཅེས་བྱས། ཨོ། སྔོན་འཇུག་མོ་དཀའ་གནད་གསལ་བའི་མེ་ལོང་མོ་ཡིག་འ་ནི། ག་ཇ་ད་བ་ཟ་ཁ་ཁྱ་ཐ་ཕ་ཚ་ཅེས་བྱས། དཀའ་གནད་གསལ་བའི་མེ་ལོང་ན་སྔོན་འཇུག་མོ་ཡིག་ཨ་ནི་ཕ་གིའི་རྟགས་མོ་ཡིག་ལ་འཇུག་པའི་གི་མོ་ཡིག་ག་རེ་ཡིན་མེད་དང་། རྟགས་མ་ནིང་རང་གི་འཇུག་ཡུལ་མིང་གཞི་རྟགས་མ་ནིང་ལ་འཇུག་ཟེར་ཡ་མ་ནིང་ཡི་གེ་ག་རེ་ཡིན་མེད་འདུག་ཅེས་བྱས། ཨ་ནི་གསལ་ཁ་བཏོན་གནང་རེད་ད། ད་ནང་བཞིན་ད་སྔོན་འཇུག་མ་ནིང་ག་ད་གཉིས་ནང་ནས་སྔོན་འཇུག་མ་ནིང་ག་ཡིག་འདི་སྔོན་འཇུག་རང་གི་འཇུག་ཡུལ་མིང་གཞི་རྟགས་ཕོ་དང་མོ་གཉིས་ལ་ཡང་འཇུག་དགོས་ན། ཕོ་ཡི་རྟགས་ཅན་གྱི་ཡི་གེ་ག་རེ་ལ་འཇུག་གི་ཡོད་མེད། མོ་ཡི་རྟགས་ཅན་ཡི་གེ་ག་རེ་ལ་འཇུག་གི་ཡོད་མེད། ཨ་ནི་དཀའ་གནད་གསལ་བའི་མེ་ལོང་ནས་ཚུར་གསལ་ཁ་བཏོན་བྱས། མ་ནིང་ག་ནི་ཅ་ཏ་ཙ་ཅེས་གསུངས་རང་། མ་ནིང་ག་ནི་ཅ་ཏ་ཙ་ཅེས་བྱས་འདི་གསུམ་བྱས། ཨ་ནི་ཉ་ད་ན་ཞ་ཟ་ཡ་ཤ་སར་འཇུག་ཅེས་བྱས། ད་འདི་ག་མོ་ཡིག་ཆགས་རེད་ད། མོ་ཡིག་འདི་དག་འཇུག་ཡིན། མ་ནིང་ག་ནི་ཅ་ཏ་ཙ། ཉ་ད་ན་ཞ། ཟ་ཡ་ཤ། སར་འཇུག་ཅེས་ཨ་ནི་དཀའ་གནད་གསལ་བའི་མེ་ལོང་གཞུང་དེ་རེད། དེ་ནས་མ་ནིང་ད་ཡིག་དེ་རང་གི་འཇུག་ཡུལ་མིང་གཞི་ཕོ་ཡི་རྟགས་ཅན་དང་མོ་ཡི་རྟགས་ཅན་གཉིས་ལ་ཡང་འཇུག་དགོས་ན། ཕོ་ཡི་རྟགས་ཅན་གང་རེ་ཡིན་མིན་དང་མོ་ཡི་རྟགས་ཅན་ག་རེ་ཡིན་མིན་དེ་དཀའ་གནད་གསལ་བའི་མེ་ལོང་ན། མ་ནིང་ད་ནི་ཀ་པ་ག་པ་ང་མར་འཇུག་ཅེས་ཅེས་གསུངས་ར། ཕོ་ག་རེ་ཟེར་ན་ཀ་པ་དེ་གཉིས་བྱས། མོ་ག་རེ་ཟེར་ན་ག་བ་ང་མ་དེ་བཞི་ལ་འཇུག་རེད་ཟེར། རང་གི་འཇུག་ཡུལ་མིང་གཞི་དྲུག་རེད། མ་ནིང་ད། ཨ་ནི་འཇུག་ཡུལ་ཟེར་དུས་འོ་ན་ད་མ་ནིང་སྔོན་འཇུག་ད་བེད་སྤྱོད་བཏང་ཆོག་སའི་གི་གསལ་བྱེད་ཡི་གེ་30ཐམ་པའི་ནང་ཡི་གེ་དྲུག་རེད་ཟེར་ཡ་ཆགས་རེད་ད། དེ་ནས་ཤིན་ཏུ་མོ་མ་ཡིག་རང་གི་འཇུག་ཡུལ་མིང་གཞི་རྟགས་རྩ་བའི་ནང་ལ་ཡ་མ་ནིང་ལ་འཇུག་གི་རེད། མོ་ལ་འཇུག་གི་རེད། ཤིན་ཏུ་མོ་ལ་འཇུག་གི་རེད་གསུང་ཡ་གི། ཨ་ནི་མ་ནིང་རྟགས་ཅན་དང་མོ་ཡི་རྟགས་ཅན་ཤིན་ཏུ་མོའི་རྟགས་ཅན་ག་རེ་ཆགས་པ་ཟེར་ན། ཤིན་ཏུ་མོ་ཡི་མ་ཡིག་ནི་ཁ་ཆ་ཐ་ཚ་ག་ཇ་ད་ཚ་ང་ཉ་ན་མ་ལ་འཇུག་ཟེར་གསུངས་ར། ཁ་ཆ་ཐ་ཚ། ག་ཇ་ད་ཟ་ང་ཉ་ན་ཅེས་བྱས། འོ་འདུག་ཅེས་བྱས། ཨ་ནི་དཀའ་གནད་གསལ་བའི་མེ་ལོང་ན་ཤིན་ཏུ་མོ་ཡི་མ་ཡིག་ནི་ཁ་ཆ་ཐ་ཚ་ག་ཇ་ད། འདི་ཚར་ད་ཚ་ཚ་ཚ་ང་ཉ་ན་རྣམས་ལ་འཇུག་ཅེས་བྱས། དཀའ་གནད་གསལ་བའི་མེ་ལོང་གི་ཨ་ནི་འདི་ག་ལ་འཇུག་པའི་གི་གཞུང་ཚིག་རྩ་བའི་གཞུང་ཚིག་ན་བི་གའི་ག་ལ་འཇུག་ཡུལ་གྱི་རྟགས་ཅན་སོ་སོའི་གི་ཡི་གེ་འདི་དཀའ་གནད་གསལ་བའི་མེ་ལོང་ལ་ངོ་སྤྲོད་བྱས་ཏོག་ཙམ་ཆགས་པ་རེད། གོ་བྱུང་ང་། འོ་འདུག་ཅེས་སོ་སོ་ར་འཕྲོད་པ་གནང་རྒྱུ་རེད། ད་ར་འཕྲོད་པ་གནང་རྒྱུ་རེད། ད་གང་ལྟར་ཁྱེད་རང་ཚོ་འདུག་ཟིན་ཡོད་དུས་སྒོ་ནས། དངོས་འཇུག་ཕོག་པ་ཡི་འཇུག་པའི་མིང་གཞི་ཡི་གེ་ག་ཚོད། གསལ་བྱེད་ཡི་གེ་30་ཐམ་པའི་ནང་ནས་སྔོན་འཇུག་བ་སྦྱར་ཆོག་ཚོད་ཡི་གེ་ག་རེ་ཡིན་མིན་འདི་སྐད་ཆ་རེད། གསལ་བྱེད་ཡི་གེ་30་ཐམ་པའི་ནང་སྔོན་འཇུག་བ་བེད་སྤྱོད་བཏང་ཆོག་མཁན་ཡི་གེ་ག་རེ་ཡོད་མེད་འདི་ཚོ་རེད་ཟེར། ཡི་གེ་16་ཡོད་རེད། ད་ནང་བཞིན་སྔོན་འཇུག་མོ་འ་བེད་སྤྱོད་བཏང་ཆོག་སའི་ཡི་གེ་ག་རེ་ཟེར་ན། ཨ་ནི་དེ་ག་ཇ་ད་བ་ཛ་བྱས། ཨ་ནི་ཁ་ཇ་ད་བ་ཚ་འདི་རེད་ཟེར་ངོ་འཕྲོད་ཡ་རེད། ད་ཡི་གེ་འདི་ལས་གཞན་པའི་གི་ཡི་གེ་ལ་ཡ་སྔོན་འཇུག་འ་དེ་འཇུག་གི་ཡོད་མ་རེད་ད། འཇུག་གི་ཡོད་མ་རེད། རང་སོ་སོ་གི་འཇུག་ཡུལ་གྱི་མིང་གཞི་ངོ་འཕྲོད་ཚར་དུས་ཨ་ནི། མིང་གཞི་སོ་སོ་ལ་ཡང་སྔོན་འཇུག་ག་རེ་ག་རེ་ཐོབ་ཀྱི་ཡོད་མེད་དང་མ་ཐོབ་ས་ག་རེ་མེད་ར་འཕྲོད་པ་གནང་དགོས་ཀྱི་རེད། ད་ག་ནང་བཞིན་སྔོན་འཇུག་ག་ཐོབ་སའི་གི་ཡི་གེ་ག་ཚོད་ཡོད་མེད་ག་རེ་ག་རེ་ཡིན་མིན་དེ་ངོ་འཕྲོད་ཡོད་རེད། སྔོན་འཇུག་ད་བེད་སྤྱོད་བཏང་ཆོག་སའི་གི་ཡི་གེ་ག་ཚོད་ཡོད་མེད་དང་ག་རེ་ག་རེ་ཡིན་མིན་དེ་ནས་ངོ་འཕྲོད་ཡོད་རེད། ད་ག་ནང་བཞིན་དུ་མོ་མ་ཡིག་དེ་ཨ་ནི་བེད་སྤྱོད་བཏང་ཆོག་སའི་རང་གི་འཇུག་ཡུལ་མིང་གཞི་ག་རེ་ཡིན་མིན་དང་ག་ཚོད་ཡོད་མེད་དེ་དེ་ནས་ཕར་ངོ་འཕྲོད་པ་རེད་བ། ངོ་འཕྲོད་པ་རེད་ད། བྱས་ཙང་ད་འདུག་བྱས་བྱས། དེ་ནས་མར་ཅིག་གསལ་བཤད་ཅིག་ཞུ་ཡག་ཅིག་ལ་ཡ། རྩ་བའི་ཚིག་ནང་ལ་ཡ། འདུག་སེ་ཕེབས་འདུག་ག། ཤིན་ཏུ་མོ་ནི་མ་ནིང་དང་། ག་ས་ཕོ་ནི་ཕོ་དང་མོ་ལ་འཇུག་འགྲིག་ཤག། མོ་ནི་མོ་དང་མ་ནིང་ལ། མ་ནིང་ཡང་ནི་ཕོ་མོ་ལ་བྱས་བྱས་རྟགས་དབྱེ་བ་གསུམ་ལ་འདུས་པའི་དབང་དུ་བྱས་བྱས་བཤད་འདུག། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། མོ་ཡི་ཡི་གེ་ནང་ནས་ནས་ཟེར་མོ་ཡིག་དེ་ལ་ཡ་ཨ་ནི་མོ་ཡིག་གང་ག་འདི་ནང་འདུས་བསྡད་ཡ་དེ་རྟགས་དབྱེ་བ་གསུམ་ནང་འདུས་བྱས་ཕོ་མོ་མ་ནིང་བྱས་བྱས་མིང་གཞི་རྟགས་དབྱེ་བ་ལྔ་དེ་གསུམ་ནང་འདུས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། འཇུག་པ་བཞི་དེ་མར་ཕྱེ། སྔོན་འཇུག་འཆད་འགྱུར་འཇུག་པ་བཞི་དེ་མར་འཆད་སླ་བའི་དོན་དག་ལ་དབྱེ་བ་གསུམ་ལ་འདུས་པ་རེད་ཅེས་བཤད་པ་རེད། ད་དབྱེ་བ་གསུམ་ལ་འདུས་པའི་དབང་དུ་བྱས་པ་ནང་བཞིན་གྱི་དེ་ནས་ཏག་ཏག་གསུངས་ཡོད་རེད། དེ་ཚོ་འདུས་ཡོད་རེད། ཕོ་ནི་ཕོ་དང་མོ་ཟེར་ཡ་གི་འཇུག་ཡུལ་ཕོ་དང་མོ་ཟེར་མར་གསུངས་མི་འདུག་ཨ། དེ་ལས་མོ་རེ་འཇུག་ཡོད་ན་མོ་དང་མ་ནིང་ཅེས་མར་གསུངས་ཡོད་མ་རེད། མ་ནིང་དེ་ཕོ་དང་མོ་ལ་འཇུག་གི་རེད་ཟེར་ལབ་རེད། རེད་བ། ད་ཤིན་ཏུ་མོའི་སྐབས་དུ་ལ་ཡ། ཤིན་ཏུ་མོ་མ་ཡིག་བྱེད་པ་ར། སྔོན་འཇུག་ཤིན་ཏུ་མོ་མ་ཡིག་དེ། ཤིན་ཏུ་མོ་མ་ཡིག་དེ་ནི་རང་གི་འཇུག་ཡུལ་མིང་གཞི། མ་ནིང་ལ་འཇུག་གི་རེད། མོ་ལ་འཇུག་གི་རེད། ཤིན་ཏུ་མོ་ལ་འཇུག་གི་རེད་ཟེར་དུས་གོ་ནས་ཕལ་ཆེར་ཤིན་ཏུ་མོ་དང་མ་ནིང་དེ་མོའི་ནང་ཚུད་མ་ཐུབ་པའི་བཟོ་བཤད་ཚར་རོ། ཟུར་དུ་ལབ་དགོས་ཡ་ཅིག། དེ་ཚོའི་སྐད་ཆ་བཤད་དུས་དུས་ནང་འདུས་ས་རེད། ཤིན་ཏུ་མོ་མ་ཡིག་རང་གི་འཇུག་ཡུལ་མིང་གཞི་བཤད་པའི་ཁ་ཐུག་ལ་མ་ནིང་ལ་འཇུག་གི་རེད། མོ་ལ་འཇུག་གི་རེད། ཤིན་ཏུ་མོ་ལ་འཇུག་གི་རེད་བྱས་བྱས་ཡང་ཤིན་ཏུ་མོ་དང་མ་ནིང་དེ་ཚོ་ཁ་བྲལ་བྱས་གསུངས་གནང་གི་འདུག་ཨ། དེ་གསུངས་ཡོང་དུས་ཁོ་ནས་ཨ་ནི་རྟགས་དབྱེ་བ་གསུམ་ལ་འདུས་ཡ་དེ་གཞུང་འདི་འཆད་སླ་བའི་ཆེད་དུ་ཡིན་ཟེར་ཡ་དེ་ཡང་ག་འདྲའི་ཆགས་ཀྱི་ཡོད་མེད་དེ་ང་རང་ཚོ་བསམ་བློ་བཏང་ཡ་རེད། འོ་ཡ། རྟགས་དབྱེ་བ་གསུམ་ལ་འདུ་བསྡད་ཡ་དེ་གཞུང་འདི་ཚོ་མར་འཆད་པའི་ཁ་ཐུག་ལ་ཡང་ཕ་གིར་འཆད་བདེ་བ་དང་འཆད་སླ་བའི་ཁྱད་པར་ལ་རྟགས་དབྱེ་བ་གསུམ་ལ་འདུས་པ་ཡིན་ཅེས་གསུང་གི་ཡོད་རེད། ད་གཞུང་འདི་འཆད་ཡོང་དུས་ཁོ་ནས་རྟགས་དབྱེ་བ་གཞུང་འདི་མར་བཤད་པའི་ཁ་ཐུག་རྟགས་དབྱེ་བ་གསུམ་ལ་མ་འདུས་པའི་ཆེད་ཡང་མ་ནིང་དང་མོ་ག་ས་ཤིན་ཏུ་མོ་དང་དེ་འདྲས་ཅིག་བཤད། ཤིན་ཏུ་མོ་ཅེས་ད་ལྟ་ཤིན་ཏུ་མོ་ཅེས་བཤད་ཡོང་དུས་ཤིན་ཏུ་མོ་དེ་མོའི་ནང་ཚུད་མ་འདུས་པར་བཤད་དགོས་རེད། སུ་བཤད་དགོས་རེད། ཡིན་དུས་ད་དེ་དོགས་པ་ཞིག་རེད། ད་དེ་སོ་སོའི་དཔྱད་པ་བྱེད་ཡ་རེད། དངོས་གནས་བྱས་ན་ཤིན་ཏུ་མོ་ནི་མ་ནིང་དང་མོ་དང་ཞེས་ད་འདི་ན་འདུས་དགོས་པ་རེད། ཤིན་ཏུ་མོ་དེ་མོའི་ནང་འདུ་དགོས་པ་རེད་བ། མོ་དང་ལབ་བྱས་དུས་ཁོ་ནས་ཤིན་ཏུ་མོ་འདི་ན་ཡོད་རེད་བ། ད་ཟུར་དུ་ཤིན་ཏུ་མོ་ཞེས་ལབ་བསྡད་ཡ་དེ་གནད་འགག་ག་པར་ཐུག་གི་རེད་ཅེས་དྲི་བ་ཅིག་དྲིས་པས་ན་དེ་ལན་ཡིན་རྒྱབ་སྐྱོར་ཅིག་བཟོ་དགོས་བྱེད་ཀྱི་རེད། གང་ཡིན་ཟེར་ན་རྟགས་དབྱེ་བ་གསུམ་ལ་འདུས་པའི་ཤིན་ཏུ་མོ་ཟུར་དུ་ལབ་དགོས་ཀྱི་མ་རེད། ཤིན་ཏུ་མོ་དེ་མོའི་ནང་འདུས་ཚར་རེད་ཅེས་ལབ་ཚར་བ། ད་ལབ་ཚར་དེ་གི་ཚར་གི་ཚར་གི་ལ་ཡང་དེ་ཤིན་ཏུ་མོ་ཉིད་ལ་འཇུག་གི་རེད་ལབ་ཡོང་དུས་ཁོ་རེ་ཡ་ཁྱད་མཚར་ཟེར་ཡ་ཅིག་བསམ་བློ་བཏང་དགོས་ཡ་བྱེད་ཀྱི་རེད། འོ་དེ་འདྲས་བྱས་གལ་སྲིད་དྲི་བ་ཅིག་སླེབས་པས་ན་ལན་ཅིག་རྒྱག་ཡ་བཟོ་དགོས་རེད། ལན་ཅིག་རྒྱག་ཡ་བཟོ་དགོས་རེད། དེ་བས་ཅིག་དཔྱད་པ་བྱས་ཡ་གཞི་ཅིག་ཆགས་ཤག། གཞུང་ག་པར་བལྟས་པ་རེད་མཐོང་ཡ་ནི་གང་ཡང་མི་འདུག། འདུག་ཟེར་རྟགས་དབྱེ་བ་གསུམ་ལ་འདུས་པའི་དབང་དུ་བྱས་ཀྱི་མར་བཤད་ཀྱི་ཡོད་རེད་ཅེས་ལབ། དེ་ནས་མར་སླེབས་དུས་ཤིན་ཏུ་མོ་ཞེས་ཟུར་དུ་མར་ཅིག་བཤད་ཡོང་དུས་སྒོ་ནས་ཡང་རྟགས་དབྱེ་བ་གསུམ་ལ་འདུས་མེད་པའི་བཟོ་འདྲ་ཅིག་ཆགས་ཡོང་དུས་སྒོ་ནས་ང་རང་ཚོ་སློབ་སྦྱོང་བྱེད་མཁན་ནི་དེ་ཨ་འོ་ག་འདྲ་རེད་ཅེ་ན་བསམ་བསམ་ཅིག་དོགས་པ་ཟ་ཡ་ཞིག་ཆགས་ཡོང་གི་འདུག། དེ་ཡིན་དུས་སྒོ་ནས་དེ་ག་རེ་སོ་སོའི་ངོས་ནས་ཡང་མཁས་དབང་དེ་འདྲས་ལ་བཅར་འདྲི་ཞུས་སྐད་ཆ་དྲིས་དགོས་རེད། འདི་བཤད་པའི་སྐབས་སུ། རྟགས་དབྱེ་བ་མིང་གཞི་རྟགས་དབྱེ་བ་ལྔ་དེ་གསུམ་ལ་འདུས་པའི་དབང་དུ་བྱས་ནས་བཤད་ཡོད་རེད་དང་ཡོད་མ་རེད་སྐད་ཆ་དྲིས་དགོས་རེད། དེ་བཤད་ཡོད་རེད་ཟེར་གྱི་ཡོད་ན། རྟགས་དབྱེ་བ་གསུམ་ལ་འདུས་པའི་དབང་དུ་བྱས་བཤད་ཀྱི་ཡོད་ན་ཤིན་ཏུ་མོ་དེ་མོའི་ནང་འདུ་གི་རེད་དང་འདུ་གི་མ་རེད། འདུ་གི་རེད་ཟེར་གྱི་རེད། འདུ་གི་ཡོད་ན་དེ་མོ་ཟེར་ལབ་ནི་གོ་ཆོད་ཀྱི་རེད་དང་ཆོད་ཀྱི་མ་རེད། གོ་ཆོད་ཀྱི་མ་རེད་ཟེར་ན་ཨ་ནི་འདུས་ན་མ་འདུས་པའི་རྟགས་རེད་བ། ཤིན་ཏུ་མོ་ལབ་ནི་གོ་ཆོད་ཀྱི་ག་ས་མོ་ཟེར་ལབ་དུས་གོ་ཆོད་ཀྱི་ཆོད་ཀྱི་ལ་ཤིན་ཏུ་མོ་ཟུར་དུ་ལབ་པ་ག་རེ་ཆགས་རེད་ཟེར་སྐད་ཆ་དྲིས་བྱུང་ན་གཞི་ནས་ཨ་ལས་གོ་བ་ཟེར་ཡ་ཅིག་རེད་བ། ད་ཕལ་ཆེར་ང་རའི་གི་བི་གའི་རྨོངས་འཆར་ཞིག་རེད། ད་རྨོངས་འཆར་ཞིག་ན་དེ་ཕལ་ཆེར་གང་ཡིན་ཟེར་ན་གང་ལ་འཇུག་པའི་གཞུང་དེ་མར་བཤད་ཡོང་དུས་སྒོ་ནས་ཁོ་རང་གི་ནང་དོན་ཆ་ཚང་ཚིག་དེ་ནས་རྫོགས་འགྲོ་གི་རེད། ནང་དོན་ཆ་ཚང་ཤིན་ཏུ་མོ་ནི་མ་ནིང་དང་མོ་ཞེས་ལབ་པའི་ཁ་ཐུག་གང་ལ་འཇུག་པ་ཟེར་ཡག་གི་གཞུང་དོན་རྫོགས་ཚར་རེད། གཞུང་དོན་རྫོགས་འགྲོ་བ་རེད་དེ། ཚིག་རྐང་པ་དེ་ཁ་གང་དགོས་པ་མ་རེད། ཚིག་རྐང་པ་ཁ་མ་གང་བྱས་ཕྱེད་ཀ་ཕྱེད་ཀ་དེ་ལ་ཡང་གཞུང་གཞན་དག་གི་ཚིག་ཅིག་དེ་སྦྱར་བས་ན་ཏོག་ཙམ་འགྲིག་གི་མ་རེད། གཞུང་ཚན་གཞན་དག་ཆགས་ཚར་བ་རེད། ཡང་གཞུང་ཚན་གཞན་དག་ཚིག་རྐང་པ་གཅིག་ནང་ལ་ཡང་གཞུང་སྔ་མའི་གི་ཚིག་ཕྱེད་ཀ་ཅིག་དང་གཞུང་ཚིག་ནི་གཞུང་དོན་ཕྱི་མའི་གི་ཚིག་ཕྱེད་ཀ་ཅིག་དེ་ཅིག་བྱེད་དགོས་དུས་ཏག་ཏག་བསྡད་ཀྱི་མ་རེད། དེ་དུས་ཚིག་རྐང་པ་ཆ་ཚང་འདིའི་ཐོག་ནས་ད་གཞུང་འདི་རྫོགས་དགོས་ཀྱི་ཡོད་ཙང་དེ་ནས་རྫོགས་ཚར་རེད། ད་དེ་ནས་རྫོགས་ཚར། ད་དེ་ལ་ཡང་གཞུང་གཞན་གྱི་གཞུང་གཞན་དག་གིས་བཤད་ཡག་གི་ཚིག་འདི་དེ་བེད་སྤྱོད་བཏང་མིན་ན་ཏོག་ཙམ་འགྲིག་མ་ཁ་བའི་གཞུང་དཔེ་འཛིང་དེ་འགྲོ་བ་ཆགས་ཀྱི་རེད་བ། དེ་དུས་གཞུང་ཚིག་འདི་ཁ་བསྐང་ཡག་དོན་དག་ལ་ཡང་། གཞུང་ཚིག་འདི་ཁ་རྐང་པ་འདི་ཁ་བསྐང་ཡག་དོན་དག་ལ་ཤིན་ཏུ་མོ་ཉིད་ལའོ་ཁ་ཕྲལ་བྱས་ཤིན་ཏུ་མོ་ཅེས་ཟུར་དུ་གསུང་གང་ཡག་ཅིག་འདུག་ཅེས་དགོངས་པ་བཞེས་བྱས་གསུངས་མེད་འགྲོ་བསམ་བསམ་རེ་ཅིག་ཡོད་རེད། ཡིན་ནའི་ལས་མཐའ་གཅིག་ཏུ་འདི་རེད་དང་འདི་མ་རེད་ཟེར་ཡག་གང་ཡང་མེད། ད་རྩ་བའི་དབྱེ་བ་རྟགས་ཀྱི་དབྱེ་བ་གསུམ་ལ་འདུས་པ་རེད། འདིའི་སྐབས་སུ་ཤིན་ཏུ་མོ་འཆད་པའི་སྐབས་སུ། མོ་དང་ཤིན་ཏུ་མོ་ཉིད་ལའོ་དང་ཤིན་ཏུ་མོ་ཟུར་པའི་ཟུར་འདོན་བྱས་ཟུར་གསལ་བྱས་གསུང་དགོས་ཡ་དེ། ཚིག་རྐང་པ་འདི་གི་མོ་དང་ཟེར་ཡ་འདི་ག་ནས་གཞུང་དོན་རྫོགས་པ་རེད། རེད་དེ་ཚིག་ཁ་གང་ཡོད་མ་རེད། ཁ་གང་མེད་དེ་སྒོ་ནས་གཞུང་གཞན་དག་གི་བརྗོད་ནང་དོན་གཞུང་གཞན་དག་ཅིག་དེ་ནས་ཅིག་བཤད་ཡ་གི་འགོ་བཙུགས་པས་ན་གཞུང་གོང་འོག་གཉིས་འཛིང་ཐེབས་འགྲོ་གི་ཡོད་ཙང་དེ་ལ་ཡང་གཞུང་འདི་ཚིག་ཁ་གང་གཞུང་དོན་འདི་ཚིག་ཁ་གང་ཡག་དོན་དག་ལ་ཤིན་ཏུ་མོ་ཉིད་ལའོ་ཞེས་བྱས་ཚིག་ཁ་གང་དོན་དག་ཆེད་དུ་ཤིན་ཏུ་མོ་ཟེར་ཁ་ཕྲལ་བྱས་གསུང་ག་ཅིག་ཆགས་མེད་འགྲོ་ཟེར་ཡ་ད་ལྟ་རྨོངས་འཆར་ཅིག་རེད་ད། རྨོངས་འཆར་རེད་ནས་དཔྱད་པ་བྱས། མཁས་པ་ཚོ་ལ་ཡང་ཞིབ་འཇུག་བྱས། གསུང་དགོས་ཡག་གི་གནད་འགག་ག་རེ་དེ་གོ་རྒྱུ་ག་རེ་ཡོད་རེད་ཅེས་སྐད་ཆ་དྲིས་པས་ན། མཁས་པ་ནས་ཕར་ཅིག་བཀའ་འདྲི་ཞུས་པས་ན་ལེགས་བཤད་དེ་འདྲའི་ཐོབ་ཡག་གི་རེ་བ་ཡོད་རེད། ཨོ་དེ་འདྲས་རེད་ཅིག་རེད། འོ་ཡ་ད་འདི་སྐབས་སུ་ང་རང་ཚོ་གང་ལ་འཇུག་པ་ཟེར་ཡག་གཞུང་འདི་མ་གཞུང་དོན་དུ་མ་བཤད་པ་རེད། ད་གང་ལ་འཇུག་པའི་གཞུང་དོན་བཤད་པའི་གི་ཞོར་ལ་ཡ། གང་གིས་འཇུག་པ་ཟེར་ཡ་དེ་ཟུར་དུ་ད་དེ་ལ་ཡ་ལན་ཟུར་དུ་གང་ཡང་ཡོད་མ་རེད། དཀྱུས་གཅིག་ཏུ་བཤད་པ། གང་ལ་འཇུག་པ་དང་གང་གིས་འཇུག་པ་དཀྱུས་གཅིག་ཏུ་བཤད་པ་ཟེར། གང་ལ་འཇུག་པ་བཤད་པའི་གི་ཞོར་ལ་ད་གང་གིས་འཇུག་པ་ཁོ་ལས་ཀྱི་ད་བཤད་ཚར་འགྲོ་ག་རེ་ཟེར། དཔེར་ན་ཆ་བཞག་བཀྲ་ཤིས་ག་བ་ལ་ཕྱིན་པ་རེད་ཟེར་ལན་རྒྱབ་བྱས་འདུག་གོ་ནས་དྲི་བ་དེ་ལ་ཡང་བཀྲ་ཤིས་ག་བ་ལ་ཕྱིན་པ་རེད་ཟེར་གང་ལ་འཇུག་པ་ཟེར་དྲི་བ་ཞིག་བཀོད་ཚེ་ཀུ་ཤ་སྣ་ཁ་ལ་ཕྱིན་པ་རེད་ཟེར་ལབ་ཚར་རེད། ཀུ་ཤ་སྣ་ཁ་ལ། ཁྲོམ་ལ་ཕྱིན་པ་རེད་ཟེར་ག་ཞེས། ད་ཁྲོམ་ལ་ཕྱིན་ཚར་དུས་ནས་ཁྲོམ་ལ་སུ་ཕྱིན་པ་རེད་ཟེར་དུས་གཞི་ནས་དེའི་ལན་དེ་འཚོལ་དགོས་ཡ་ཡོད་མ་རེད། བཀྲ་ཤིས་ཁོ་རང་རེད་འདུག་རེད་བ། བཀྲ་ཤིས་ཁོ་རང་རེད་འདུག་དེ་ཡིན་དུས་ནས་གང་ལ་འཇུག་པ་དང་གང་གིས་འཇུག་པ་གཉིས་ཨ་ནི་དཀྱུས་གཅིག་ཏུ་བཤད་པ་ཞེས་གཞུང་གཅིག་བཤད་པའི་གི་ཞོར་ལ་ཡང་གཞུང་ཚན་གཉིས་པ་དེ་ད་གོ་འགྲོ་དགོས་རེད། ད་དེ་ནས་གོ་བ་ག་འདྲས་བྱེད་དགོས་རེད་ཟེར། ད་དེ་ནས་ཁྱེད་རང་ཚོ་ལན་རྒྱག་རེད། ལན་ག་འདྲས་རྒྱག་དགོས་རེད་ཟེར་ན་ད་ལྟོས་ཡ་འཇུག་ཡུལ་མིང་གཞི་དེ་རེད་བ། སྦྱར་ས་མིང་གཞི་དེ་ཚོ་རེད། སྦྱར་ཡག་སྔོན་འཇུག་དེ་ཚོ་རེད། ད་དྲི་བ་བཀོད་སྟངས་མི་འདྲ་བྱས་ནས་ལན་ཅིག་བརྒྱབ་ན་ད་ག་རེད། མིང་གཞི། ཀ་ཅ་བཏགས་ཙ་ག་ང་ཅ་ཉ་ད་ན་ཛ་ཞ་ཟ་ར་ཤ་ས་དང་བཅས་པ་ལ་སྔོན་འཇུག་ལྔའི་ནང་ནས་གང་གིས་འཇུག་གི་རེད། སྔོན་འཇུག་ལྔའི་ནང་ནས་གང་གིས་འཇུག་གི་རེད་ཟེར་དུས་ངོ་ནས་བ་ཡིས་འཇུག་གི་རེད་ཟེར་ཡ་ཅིག་རེད། ད་འཇུག་གི་རེད་ཟེར་ཡ་ཅིག་རེད། ད་ནང་བཞིན་མིང་གཞི་ཀ་པ་ག་བ་ང་མ་བཞི་ལ་ཡ། སྔོན་འཇུག་ལྔའི་ནང་ནས་གང་གིས་འཇུག་གི་རེད་ཅེས་དྲི་བ་དྲིས་བྱུང་ན། སྔོན་འཇུག་ད་ཡིག་འཇུག་གི་རེད་ཟེར་ཡ་ཅིག་རེད། རེད་བ། འོ་འདུག་ཟེར་གྱི་ཕ་གིའི་ཅིག་དྲི་བ་གོ་ལྡོག་གོ་ལྡོག་ཅིག་ལན་བྱེད་ཡ་ཅིག་མ་གཏོགས་ཀྱང་ནང་དོན་གཅིག་པ་གཅིག་རྐྱང་རེད། ད་ནང་དོན་གཅིག་པ་གཅིག་རྐྱང་རེད།